འཇུ་ལེ། དྲ་རྒྱའི་ནང་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི། དེ་ནས་རིག་པ་དོན་དུ་གཉེར་མཁན་ནི། དེ་ནས་ཆོས་གྲོགས་ལྷན་རྒྱས། དེ་ང་ཏང་ནང་པའི་རྒྱལ་སྒོའི་ནང་ཤོད་ནི། ནང་པའི་རྒྱལ་སྒོའི་ནང་ང་ཏང་རྒྱལ་སྒོ་སྐྱོད་ཚར་ད་ང་ཏང་ཡི་གེ་དྲུག་མའི་དོན་དག་སྐྱོད་དོན་ཧ་ལ། ཡི་གེ་དོན་དག་དྲུག་མའི་དོན་དག་ནང་ད་ང་ཏང་དེ་ནས་ཅིག་རིགས་དྲུག་གི་སྐྱེ་བོ་ག་ཟུག་ག་དེ་སང་སྐོར་ཚང་མ་ཞུས་ཚར་དེ། ད་དེ་རིང་ང་ཏང་ཅི་ཡ་ཤོད་ཅི་ཡ་ནོ་ཡི་གེ་དྲུག་མའི་རིག་སྔགས་དེ་ལ་ད་དངོས་གྲུབ་དྲུག་ཐོབ་པ་ནོ་གསུངས་འདུག་དངོས་གྲུབ་དྲུག་པས་ངའི་ཤོག་གྲངས་63མའི་ག་འདུག་ད་དངོས་གྲུབ་དྲུག་པོ་ཅི་ནོ་ཟེར་ན་ཨོཾ་གྱི་མཆོག་གི་དངོས་གྲུབ་ཟེར་ནོ། ཨོཾ་མ་ཎི་པདྨེ་ཧཱུྃ་ཡི་གེ་དྲུག་གི་ནོག་པ། ཨོཾ་མའི་མཆོག་གི་དངོས་གྲུབ་ཐོབ་པ་ནོ། ཐོབ་པ་ནོ། མཆོག་གི་དངོས་གྲུབ་ཟེར་ཅི་ནོ་ཟེར་ན་སངས་རྒྱས་ཀྱི་གོ་འཕང་། ཧེ། དངོས་གྲུབ་ཚང་མ་མཆོག་ཏུ་གྱུར་པ་པོ་སངས་རྒྱས་གོ་འཕང་ཡིན་ནོ། སངས་རྒྱས་གོ་འཕང་ཐོབ་ཅེས་སི་ཅིག་བག་ཆགས་བཞག་ནོག་དེ་ཐོབ་པ་ནོ། ཨོཾ་གྱི། དེ་མ་ཟད་ཐུན་མོང་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ་ཟེར་ན། རལ་གྲིའི་དངོས་གྲུབ། ལོ་མའི་དངོས་གྲུབ། རྐང་མགྱོགས་ཀྱི་དངོས་གྲུབ་ཟེར་ན་དེ་ཐུན་མོང་བ་ཟེར་ན་དེ་ཧིན་དུ་ནང་ཡོད་ཀྱང་ནོ། ནང་པ་ཡོད་ཀྱང་ནོ། དེ་དངོས་གྲུབ་བརྒྱད་དུ་ཡང་ནོ། ཧེ། ཐུན་མོང་དངོས་གྲུབ། འོ་དེ་ནང་ཐོབ་པ་ནོ། ཎི་ཟེར་ནད་གདོན་ཞི་བའི་དངོས་གྲུབ། འོ་ད་ཨོཾ་མ་ཎི་ཎི་བས་ང་ཏང་ནད་ཟུར་མོ་སོག་པོ་ཡོང་ཅེས་དང་། དེ་ང་ཏང་ཆོས་དགེ་བ་སྒྲུབ་ཅེས་ལ་བར་ཆད་བཅོ་ནས་གདོན་བགེགས་ཡོད་ན་འོ་དེ་ཞི་ཅེས་སི་དངོས་གྲུབ་ཐོབ་པ་ནོ་གསུངས་ཏེ། པད་ཀྱི་ཚེ་དང་བསོད་ནམས་རྒྱས་པའི་དངོས་གྲུབ་ཐོབ། འོ་ད་ཨོཾ་མ་ཎི་པདྨེ་འོ་ན་དེ་ང་ཏང་ཚང་མ་ཚེ་རིང་ཡང་འོ་སང་བའོ་སོ་མ་ན། ཚེ་ཐུང་ཐུང་ཞིག་འོ་ས་མེད་ནོག་པ། ཚེ་རིང་འོ་ས་ནོག་དེ་ནི་འོ་དེ་ཚེ་རྒྱས་ས་ནོག་དེ་ང་ཏང་ཚོགས་བསོད་ནམས་བསགས་འོ་སོང་། ཚོགས་བསོད་ནམས་བསགས་ཅེས་དངོས་གྲུབ་ཐོབ་པ་ནོ། དེ་མེས་མི་ནོར་ཟས་གསུམ་དབང་དུ་བསྡུ་བའི་དངོས་གྲུབ་ཐོབ། ཨོཾ་མ་ཎི་པདྨེ་རེ་མེ་བས་དེ་ནི་མི་ཡིན་འགྲོ་ནོར་ཡིན་འགྲོ། དེ་ནས་ཟས་ཡིན་འགྲོ་དེ་ཚང་མ་དེ་ནི་རང་ག་ཟུག་འདོད་པ་འདོད་པ་ནང་བཞིན་དེ་ནི་དབང་དུ་བསྡུ་ཐུབ་ཅེས་སི་དངོས་གྲུབ་ཐོབ་པ་ནོ་གསུངས་ཏེ་འདུག་ཧཱུྃ་གིས་དགྲ་བགེགས་གནོད་བྱེད་ཚར་གཅོད་པའི་དངོས་གྲུབ་ཐོབ། ཧཱུྃ་ཟེར་མཁན་པས་དེ་ནི་རང་དེ་ནི་མིར་གྱུར་པའི་བགེགས་མི་མ་ཡིན་པའི་བགེགས་ང་ཏང་ཆོས་སྒྲུབ་པ་ལ་བར་ཆད་བཅོ་ཡོང་ནོག་པ། འོ་དེ་ཚང་མ་དེ་ནི་མེད་མཁན་བཅོ་ཅེས་སི་དངོས་གྲུབ་ཐོབ་པ་ནོ་གསུངས། དེ་ཡང་ཡང་གནོད་པ་སྐྱེལ་བ་སུ་དེ་ཚང་མ་གནོད་བྱེད་ཚར་གཅོད་པའི་དངོས་གྲུབ་ཐོབ་པར་འགྱུར་རོ། འོ་དེ་དང་རྒྱལ་པོ་སྲོང་བཙན་སྒམ་པོའི་མ་ཎི་བཀའ་འབུམ་ན་གསུངས་འདུག་ག་ནོ་ཧེ། ཡང་དེ་མ་ཚད་ཡི་གེ་དྲུག་མ་ལ་ཡོན་ཏན་དྲུག་ཐོབ་པར་འགྱུར་ཏེ། ད་ཅི་ད་དངོས་གྲུབ་དྲུག་ཡིན་པ་མེད་ན་ད་ཡོན་ཏན་དྲུག་ཐོབ་པ་ནོ་ཞུ་ནོ། ཡོན་ཏན་དྲུག་པོ་ཅི་ནོག་ཟེར་ན་ཨོཾ་གྱི་ཚོགས་ལམ་ཡོན་ཏན་ང་ཏང་ད་ལམ་ལྔ་ཡོད་ས་ལ། དགྲ་བཅོམ་པའི་གོ་འཕང་ཐོབ་ཅེས་སངས་རྒྱས་གོ་འཕང་ཐོབ་པ་ལ་ལམ་ལྔ་ཡོད་ཀྱང་ནོག་དེ་ལམ་ལྔ་པོ་ཙོགས་ནོག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཀྱང་ཧ་ལ། ད་ལྟ་ཨོཾ་མེ་དེ་ནི་ཚོགས་ལམ་གྱི་དངོས་གྲུབ་སྟེ་ཚོགས་ལམ་གྱི་ཡོན་ཏན་ཐོབ་པ་ནོག་ཚོགས་ལམ་པོ་ལ་ད་ཐེག་ཆེན་གྱི་ཚོགས་ལམ་ཉན་ཐོས་ཀྱི་ཚོགས་ལམ་རང་རྒྱལ་གྱི་ཚོགས་ལམ་ཡོང་ང་ནོག་ཧེ། ད་ཐེག་ཆེན་གྱི་ཚོགས་ལམ་ཟེར་ན་ད་ང་ཏང་བྱང་ཆུབ་སེམས་སྒོམ་སྟེ་སྒོམ་སྟེ་བྱང་ཆུབ་ཀྱི་སེམས་སྐྱབས་རྒྱུད་ལ་སྐྱེས་མ་ཐག་པའི་ཅི་ཡ་ལམ་པོ་ལ་ཚོགས་ལམ་ཞུ་ནོག་བྱང་ཆུབ་ཀྱི་སེམས་ཟེར་ན་སེམས་ཅན་ཚང་མའི་ཕིའ་སངས་རྒྱས་གོ་འཕང་ཐོབ་བོ་སོ་བསམ་མཁན་ན་དང་བསམ་པ་ཞིག་འཇོག་པ་དེ་བཅོས་མ་མ་ཡིན་པ་ཞིག་རང་རྒྱུད་ལ་སྐྱབས་སྐྱེས་ན་དེ་ཚོགས་ལམ་ཐོབ་པ། འོ་དེ་ཡོན་ཏན་ཐོབ་པ་ནོག་དེ་ནས་མ་ཟད་སྦྱོར་ལམ་གྱི་ཡོན་ཏན་ད་དེ་གོང་དུ་གོང་དུ་འཕེལ་ཏེ། དེ་ནས་ད་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། དེ་ནི་བཅོས་མ་མིན་པའི་སྐྱེས་ཏེ་དོན་མ་ཚད་དེ་ག་ནན་མ་དེ་ནི་སྟོང་པ་ཉིད་རྟོགས་ཅེས་སི་ད་ཅི་ག་ཙོགས་པོ་ང་ལྟ་ཙོགས་པོ་ཤར་ར་ནོག་འོ་དེ་ཁ་ཐུག་པོ་ལ་སྦྱོར་ལམ་དང་ད་དེ་ཅི་སེམས་མི་སྐྱེ་བ་ཡར་རྒྱས་སོང་དུ་འཕེལ་ཏེ་ནོག་འོ་དེ་སྦྱོར་ལམ་གྱི་དངོས་གྲུབ་ཐོབ་པ་ནོག་ད་ཅི་ད་སྦྱོར་ལམ་སྦྱོར་ལམ་ཟེར་ན་ད་མཐོང་ལམ་ལ་སྦྱོར་བའི་ལམ་ཡིན་པས་ན་སྦྱོར་ལམ་ཟེར་ནོག་ཧེ། མཐོང་ལམ་མའི་སྐབས་སུ་ཅི་ནོག་སྟོང་ཉིད་མངོན་སུམ་དུ་མཐོང་བ་ནོག་པ། སྦྱོར་ལམ་གྱི་སྐབས་སུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་མཐོང་བ་ནོག་སྔོན་ལ་སྟོང་ཉིད་རྟོགས་ཏེ་མེད་ན། འོ་དེ་སྦྱོར་ལམ་གྱི་ཡོན་ཏན་ཐོབ་པ་ནོག་ནི་མཐོང་ལམ་གྱི་ཡོན་ཏན་མཐོང་ལམ་ཟེར་ཅི་ནོག་ཟེར་ན་ད་གང་ཟག་གི་བདག་མེད་ཡིན་འགྲོ་ཆོས་ཀྱི་བདག་མེད་དེ་མངོན་སུམ་དུ་གཟིགས་ས་ནོག་མངོན་སུམ་དུ་རྟོགས་པ་ནོག་མངོན་སུམ་དུ་མཐོང་བ་ནོག་དེ་སོང་པ་མཐོང་ལམ་ནོག་འོ་ད་ནི་སེ་མཐོང་ལམ་གྱི་ཡོན་ཏན་ཐོབ་པ་ནོག་དེ་ནས་པད་ཀྱི་སྒོམ་ལམ་གྱི་ད་དེ་མཐོང་ལམ་པའང་དེ་ཡང་ཡར་རྒྱས་བཏང་སེ་བཏང་སེ་ཡང་སྒོམ་དེ་སྐབས་པོ་ཡང་གོང་དུ་འཕེལ་ཏེ་འཕེལ་ཏེ་ཤ་ཡང་པོ་སྒོམ་ལམ་ཟེར་མཁན་པོ་ཐོབ་པ་ནོག་ཧེ། སྒོམ་ལམ་པོ་ལ་དེ་ང་ཏང་སྐོར་དགུ་འཕེལ་ནོག་དེ་སྐོར་དགུ་པོ་ལ་ས་དགུ་སྦྱར་ནོག་དེ་མཐོང་ལམ་མ་གཅིག་ཙམ་པ་ས་10་དེ་འོ་དེ་སྒོམ་ལམ། སྒོམ་ལམ་དང་མཐོང་ལམ་གཉིས་ཀ་ཐད་དུ་ས་10་བཅས་ཀྱང་ཐེག་པ་ཆེན་པོ་ལུགས་ལ། འོ་ཡ། སྒོམ་ལམ་གྱི་ཡོན་ཏན་ཐོབ་ཟེར། མེས་མི་སློབ་ལམ། མི་སློབ་ལམ་ཟེར་ན་ད་ཡི་ག་ཐེག་ཆེན་གྱི་མི་སློབ་ལམ་དང་སངས་རྒྱས་གོ་འཕང་ཚོགས་ཡིན་ནོག་ཧེ། ཉན་ཐོས་ཀྱི་མི་སློབ་ལམ་དང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཚོགས། རང་རྒྱལ་གྱི་མི་སློབ་ལམ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཚོགས་ཡིན་ནོག་འོ་དེ་སོང་པ་སང་ད་དེ་ཨོཾ་མ་ཎི་པདྨེ་ ཧཱུྃ་གིས་རྣམ་པ་ཐམས་ཅད་མཁྱེན་པའི་ཡོན་ཏན་ཐོབ་པར་འགྱུར་རོ། ད་དྲུག་པ་པོ་ལམ་སྔ་མ་ནི་མེད་པ་ཧ་ལ། དྲུག་པ་པོ་ཅི་ནོ་ད་རྣམ་པ་ཐམས་ཅད་མཁྱེན་པ་ད་སངས་རྒྱས་གོ་འཕང་ཐོབ་ཅེས་སི། སངས་རྒྱས་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པའི་ཡོན་ཏན་པོ་ཐོབ་པ་ནོ། འོ་ད་སྒྲིབ་པ་ཚང་མ་ཟད། དེ་ནས་ཤེས་བྱའི་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པའི་དེ་ནས་རྣམ་མཁྱེན་གྱི་སངས་རྒྱས་སི་ཅི་ག་ཡོན་ཏན་པོ་ཐོབ་པ་ནོ། ཐོབ་པར་འགྱུར་བར་གསུངས། དེ་ལྟར་ད་ལྟའི་ཐུགས་ཟད་དེ། འོག་མའི་ཚོགས་ལམ། མ་སའི་སྦྱོར་ལམ། ཉི་སའི་མཐོང་ལམ། བར་གྱི་སྒོམ་ལམ། མེ་སའི་མི་སློབ་ལམ། ཧཱུྃ་གིས་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡོན་ཏན་ཐོབ་པ་ནོ། དེ་ཐོབ་ཅེས་དེ་ཚོ་ཅི་ཡ་བཞག་འདུག་བ། དེ་ཤོད་པ་སང་ཨོཾ་མ་ཎི་པདྨེ་ཧཱུྃ་མ་དེ་ནང་དང་རྩ་ཆེན་མོ་ནོ། ང་དང་ཆོས་ཀྱི་ཕུང་པོ་84000་བསྡུས་ཀ་ནས་སྙིང་པོ་གང་བདེན་པར་འགྱུར་ར་ནོ། དེ་སོང་པ་དང་ཡིད་བཞིན་ནོར་བུའི་དེ་གསུང་བ་རག་པ་ནམ་དེ་ང་དང་དལ་མོ་ཡོད་ཟ་ནས་ཡ་དེ་ཅང་ལ་བས་འདུག་མེད་ན་ལོག་ལོག་དེ་ནི་མ་ཎི་བགྲང་མ་འདུག་ཡི་གེ་དྲུག་མ་བགྲང་ཡི་གེ་དྲུག་མ་བགྲང་མ་འདུག་དེ་ང་རང་དེ་ཡི་གེ་དྲུག་མ་མང་པོ་བགྲངས་པས་གསུངས་འདུག་དེ་བགྲངས་ཏེ་ཏན་ཏན་ཕན་གསུངས་འདུག་ངའི་སེམས་མ་དེ་ནི། ངར་མེད་ཀ་ནས་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་སྐྱེས། དེ་ཚོ་ཁྱེད་རང་ངོས་ནས་རྒྱུད་ལ་སྐྱེས་ནོ། དེ་ནི་མ་ཎི་བགྲང་ཧེ་མོ་ལ་ཉང་མ་ནི་ཡང་ཡང་མོ་ལ་མཛད་འདུག་བ། དེ་ནང་དང་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་ལ་ནོ། སྤྱན་རས་གཟིགས་བཀའ་དབང་སྩལ་བའི་སྟེང་པོ་ནི་ང་དང་དེ་སྤྱན་རས་གཟིགས་གཟུང་བ་ཡི་གེ་དྲུག་མ་བགྲང་ཅེས་སེ་ང་དང་ཞལ་ལྕེ་དང་ཁ་ལྕེའང་བཅོས་ཏེ་ཡོད་འགྲོ། ཉིན་རིང་སྔན་མ་ཟངས་དཀར་ལ་དེ་ནི་སྤྱན་རས་གཟིགས་དབང་ཆེན་སྩལ་དེ་ནི་བར་ལ་དེ་ནི་ཡི་གེ་དྲུག་མ་བའི་ཕྲེང་སྐོར་རེ་རེ་བཞག་དང་ཚར་དུ་མ་བཅོ་ལྔ་སྟོང་ངེ་བགྲང་ནས་དང་ངེད་ཅག་དེ་ཚོ་བགྲང་མཛད་གྲུབ་དང་ངེད་ཅག་མ་སང་མང་པོ་བགྲང་མཛད་དང་ང་ཕྲེང་སྐོར་གཅིག་མིན་བགྲང་ལོང་ཞིག་ཐོབ་པ་མི་འདུག་དེ་ལྟར་ཡི་གེ་དྲུག་པའི་རིག་སྔགས་བཟླས་པའི་ཚེ་འཕོས་མ་ཐག་ཏུ་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། དེ་མ་ཟད་དེ་ང་དང་ཡི་གེ་དྲུག་མ་བགྲངས་ཀ་ན་ཕན་ཡོན་པོ་ད་ལྟའི་དཔྱད་དེ་ན་ཡི་གེ་དྲུག་མ་བོ་ང་དང་པ་རང་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་སྐྱེ་ཅེས་སི་དེ་ང་དང་རྒྱུ་ཡིན་ནོག་པ། དེ་སོང་པ་སང་དེ་སྐྱེ་བ་ཕྱི་མ་གཞན་མའི་དོན་གྱི་བསམ་པ་བཏང་པ་སང་གཞན་མའི་དོན་ལ་འབད་པ་སང་སྐྱེ་བ་ཕྱི་མ་དེ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་ནོག་སྤྱན་རས་གཟིགས་སངས་རྒྱས་འོད་ཟེར་ཀུན་ནས་འཕགས་པ། དཔལ་བརྩེགས་ཀྱི་རྒྱལ་པོ་ཞེས་བྱ་བར་འགྱུར་བའི་འཁོར་གྱི་དང་པོ་པདྨ་ལ་རྫུས་ཏེ་སྐྱེ་ཞིང་ཕྱིར་མི་ལྡོག་པའི་ས་ཐོབ་པར་འགྱུར་རོ། དེ་ནས་སྤྱན་རས་གཟིགས་སངས་རྒྱས་འོད་ཟེར་ཀུན་ནས་འཕགས་པའི་དཔལ་བརྩེགས་ཀྱི་རྒྱལ་པོ་ཟེར་ཡང་སྤྱན་རས་གཟིགས་ཀྱི་མཚན་ཅན་ཀྱང་། འོ་དེ་འཁོར་ལ་པདྨའི་ནང་རྫུས་ཏེ་སྐྱེ་ནོ་གསུངས། ཕྱིར་མི་ས་ཐོབ་པར་འགྱུར་ཞེས་གསུངས་པ་ལྟར། རང་སེམས་གཞན་དུ་མ་ཡེངས་བར་ད་ལྟའི་མ་ཎི་འདོན་འདོན་ན་མཉམ་པོ་ཡིན་ན་ཟུག་ད་ཁ་ཡེངས་མིག་ཡེངས་ཞུ་ད་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ལ་ཕྲེང་སྐོར་གཉིས་གསུམ་དེ་དོན་དག་མ་ནོག་ཧེ། དུས་པ་ལ་དོན་ཅི་མ་ནོག་མ་ཎི་འདོན་ན་མཉམ་པོ་པདྨ་འཕགས་པ་སྤྱན་རས་གཟིགས་མངོན་སུམ་དུ་བཞུགས་ཏེ་ཡོད་བསམ་སྟེ་དམིགས་པ་གཏད་དེ་དེ་མ་ཎི་ཕྲེང་སྐོར་གཅིག་འདོན་ན་འདྲ་ནོག་21་འདོན་ན་འདྲ་ནོག་དེ་འདོན་པའི་རིང་པོ་ལ་སེམས་ཨ་ཡོང་བ་ཡང་མ་ཤི་བ་སེམས་གཏད་དེ་འདོན་དགོས་ས་ནོག་དེ་མ་སོགས་ཏག་ཏག་བླ་མ་དྲིན་ལན་ཡུལ་དྲིན་ལན་ད་ཕྲེང་ཨ་བུ་དེ་བས་ནི་འབུམ་སོང་ཁྲི་སོང་སྟོང་སོང་ཧ་ལས་ཀྱི་མེད་ཀྱག་ཁོ་མ་ཎི་ཁོ་ཕྲེང་སྐོར་གཅིག་མ་ཎི་མ་འདོན་ན་དེ་འདོན་པའི་རིང་པོ་ལ་ལུས་སང་འཇག་ན་ཞིག་ག་བོར་བ་སང་སེམས་ཨང་ཡང་མ་ཤི་བ་པདྨ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་འོད་ཟེར་མ་ཎི་ཕྲེང་བ་མ་ཎི་འོད་ཟེར་ཕྲེང་བར་གྱུར་ཏེ་རང་གི་སྙིང་ག་ཐིམ་སོང་བསམ་མེད་དེ་ཚོ་དམིགས་པ་བཅོས་ཏེ་ང་དང་དེ་མ་ཎི་བགྲང་བགྲང་མཛད་དོ་བསམ། དེ་ནས་སྐྱབས་དེ་ཕྲེང་སྐོར་གཅིག་དང་དེ་དེ་ནས་ང་དང་ལ་ཅི་བྱུང་བཅོས། འོ་དེ་སོགས་པ་ད་དེ་མིན་ནི། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། སེམས་ཅན་ངལ་བས་བཅས་པ་ནི། དེ་ཉིད་རིག་པས་དོན་མི་གསུང་གསུངས་ཏེ་ཀྱང་། སློབ་དཔོན་ཞི་བ་ལྷས་ད་ང་དང་མ་ཎི་བགྲང་བ་སྤྲོ་ཆོས་ཆོས་དབང་བཅོས་སྤྲོ་ཅི་བྱུང་སེམས་མ་ཡེངས་པ་ཡེངས་ཏེ་བྱུང་དེ་ཕན་ཐོགས་མ་ཁོའི་དོན་དག་མེད་ཀྱང་གསུངས་ཀྱང་སངས་རྒྱས་གསུངས་ཏེ་འདུག་མོ་དེ་འདུག་བ། འོ་སྙིང་ཁོང་རུས་པའི་གཏིང་ནས་ཡིག་དྲུག་འདོན་ན་གོང་དུ་བཤད་པའི་ཕན་ཡོན་ཡོན་ཏན་ཏན་ཏན་འབྱུང་ལ་སོགས་ད། ད་སའི་ཕན་ཡོན་དང་དེ་ཀྱང་ཐོབ་པ་མ་བྱས་པའང་སེམས་དམིགས་པ་གཏད་དེ་ཏན་ཏན་བཅོས་ཏེ་བྱས་ཀྱང་ཐོབ་པ་མ་གཏོགས་ཤིག་ཡིན་ན་ཟུག་དེ་ནི་ཐབས་ཤག་ཞིག་བགྲངས་ཏེ་དེ་བ་ཐོབ་པ་མ། སེམས་གཞན་དུ་ཡེངས་ཏེ་ཡིག་དྲུག་གི་ས་ཡ་བྱེ་བ་ཙམ་ཞིག་བཏོན་ཀྱང་བཏོན་པའི་ཕན་ཡོན་ཙམ་མ་གཏོགས་གོང་གི་ཡོན་ཏན་རྣམས་ཐོབ་མི་ཐུབ་པས། སེམས་གཞན་དུ་མི་གཡེང་བའི་ཐབས་ལ་འབད་དགོས་སོ་སོ། ད་སེམས་ཨ་ཡོང་བ་ཡེངས་ཏེ་དེ་ང་དང་ད་མ་ཎི་དུང་ཕྱུར་སོང་ཐེར་འབུམ་སོང་ཟེར་ན་ཡང་དེ་ནས་དེ་བས་ཁོའི་འབྲས་བུ་རྒྱ་ལ་འབྱུང་ཐུབ་པ་མ་ནོག་གསུངས་དང་། དེ་ནས་མ་སེམས་པོ་གཏད་དེ་ཁོ་ཕྲེང་སྐོར་གཅིག་མ་ཎི་མ་འདོན་ན་འདྲ་ནོག་ 100་མ་ནི་མ་ཆ་ང་1000་མ་ནི་མ་50་མ་ནི་མ་ཆ་ང་ཅི་ཡང་ཡིན་ན་དེ་རིང་པོ་ལ་པ་སེམས་པ་བཏང་སྟེ་མ་མེད་ན་པ་འཕགས་པ་སྤྱན་རས་གཟིགས་མངོན་སུམ་དུ་བཞུགས་ཏེ་ཡོད་དེ་མདུན་ལ་སྡོད་ནས་བསམ་དགོས་སོང་། དེ་ནང་མེད་ན་རྒྱལ་བ་རིན་པོ་ཆེ་མངོན་སུམ་དུ་བཞུགས་ཏེ་ཁོང་མདུན་ལ་སྡོད་ནས་བསམ་སྟེ་ཡིད་བཞིན་ནོར་བུའི་ཞལ་གདོང་པོ་སེམས་མེད་ན་ཁྲ་ལམ་མེ་ཤར་བཞུགས་ཡོད་དེ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོ་ཏོ་ཅེས་བགྲང་དགོས་སོང་འདོད་དགོས་སོང་། དེའི་ནང་ཚན་མདོ་ཟ་མ་ཏོག་བཀོད་པ་ལས་བྱུང་བ་ལྟར་བྱུང་ད་དག་ས་ང་དང་དག་ས་ཡི་རྒྱལ་པོ་སྲོང་བཙན་སྒམ་པོས་མཛད་མཁན་ནི་དེ་ནི་མ་ཎི་བཀའ་འབུམ་ནང་ཅི་གསུངས་ཏེ་ལྟོས་དག་ས་མདོར་བསྡུས་ཤོད་དུ་ཞུས་ཏེ་ན་ལུས་མང་པོ་འདུག་ཧེ། ད་དེ་སྟེང་ནས་ཨ་དང་མདོ་ཟ་མ་ཏོག་བཀོད་པ་ཟེར་བ་ནི་ཕྱག་དཔེ་ཅིག་ཡོད་ཀྱང་རུང་དེ་ནང་ཡང་མ་ཎི་སྐོར་ཕན་ཡོན་མང་པོ་འདུག་དེ་བོ་ང་དང་ཐོ་རེ་ཞུས་ད་དེ་རིང་བོར་ཙང་འདི་ག་འོ་རྒྱུ་དེ་ཚང་མས་ང་དང་འོ་ད། ཅི་དང་ཅི་ཞིག་ཡིན་ན་རྒྱ་ལ་མཁྱེན་བཅུག་མཁྱེན་བཅུག་དེ་དེ་ང་དང་རྒྱ་ལ་ལག་ལེན་མཛད་སེམས་ནང་འདྲེས་ཤུགས་དེ་ང་དང་ཅི་ཡ་མཛད་ན་དེ་ཆོས་ག་ཟུག་ཞིག་ན་དེ་ང་དང་ནུས་པ་ཐོན་པའི་གཞུང་ཆེན་ཡིན་ནོ། ད་སེམས་ནང་མ་འདྲེས་ས་དེ་ནི་ཁ་ཙམ་དེ་ནི་མིའི་བསྟན་བཅོས་ཙམ་བྱས་ན་དེ་ང་དང་ཕན་ཐོགས་པ་མ་ནོ། དེ་ལན་བརྒྱ་ཐུག་པ་པོ་ར་མཛད་རྒྱུ་ལས་རྒྱུ།